ད་སྐྱབས་འགྲོ་ཟེར་བ་འདི་གང་རེད་ཟེར་ན། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས། བླ་མ་དཀོན་མཆོག་གསུམ་གང་རེད་ཟེར་ན། སངས་རྒྱས་ཆོས་དགེ་འདུན་དེ་གསུམ་ལ་ཟེར་བ་རེད། དེའི་ནང་ནས་སངས་རྒྱས་འདི་གང་འདྲ་ཞིག་རེད་ཟེར་ན། སངས་རྒྱས་ཤཱཀྱ་ཐུབ་པ་མགོན་པོ་འོད་དཔག་མེད་སོགས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་ལ་སངས་རྒྱས་དཀོན་མཆོག་ཟེར་བ་རེད། ཆོས་འདི་གང་ཡིན་བསམ་ན། སངས་རྒྱས་ཤཱཀྱ་ཐུབ་པས་གསུངས་པའི་ཆོས་འདི་རེད། ང་ཚོའི་བོད་ཀྱི་ཆོས་གསར་མ་དང་རྙིང་མའི་ཆོས་ཡིན་ན་ཡང་འདྲ། སྐྱ་ཡི་ཆོས་ཡིན་ན་ཡང་འདྲ། མདོར་ན་སངས་རྒྱས་ཀྱིས་གསུངས་པའི་ཆོས་གཅིག་ཡིན་དུས། དེ་ཐམས་ཅད་ལ་ཆོས་དཀོན་མཆོག་ཟེར་བ་རེད། དགེ་འདུན་དཀོན་མཆོག་ནི་འཕགས་པའི་དགེ་འདུན་ལ་ཟེར་བ་རེད། བྱང་ཆུབ་སེམས་དཔའ་འཕགས་པ་འཇམ་དཔལ་ས་ཡི་སྙིང་པོ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དང་དེ་མ་ཡིན་པའི་དགེ་ཚུལ་སློང་བཞི་ཡན་ཆད་ལ་དགེ་འདུན་པའི་སྡེ་ཟེར་གྱིན་ཡོད་པ་རེད། དེ་རྣམས་དགེ་འདུན་དཀོན་མཆོག་རེད། དེ་གསུམ་པོ་དཀོན་མཆོག་གསུམ་རེད། དཀོན་མཆོག་གསུམ་ཟེར་དགོས་པའི་རྒྱུ་མཚན་གང་རེད་ཅེ་ན། དཀོན་ཟེར་རྒྱུ་དེ་ཧ་ཅང་དཀོན་པོ་ཡིན་པ་ཞིག་ལ་ཟེར་བ་རེད། སངས་རྒྱས་ཆོས་དང་དགེ་འདུན་གསུམ་དཀོན་པོ་རེད། ཁྱེད་ཚོས་སངས་རྒྱས་ཆོས་དང་དགེ་འདུན་ནི་དཀོན་པོ་མ་རེད། གང་ཡིན་ན་ཡོད་འདུག་བསམ་རྒྱུ་རེད་ཀྱང་དེ་འདྲ་མ་རེད། ད་རེས་ང་ཚོ་ལ་དལ་འབྱོར་གྱི་མི་ལུས་ཐོབ་ནས་འཛམ་བུ་གླིང་དང་ཁྱད་པར་བོད་གངས་ཅན་གྱི་ལྗོངས་ལྟ་བུར་ཆོས་ཡོད་ས་འདི་ལ་མི་ལུས་ཤིག་ལོན་ཡོད་པ་རེད། དེ་ལོན་ཡོད་པའི་བཀའ་དྲིན་གྱིས་སངས་རྒྱས་ཀྱི་སྐུ་གཟུགས་དང་ཆོས་དང་དགེ་འདུན་དཀོན་མཆོག་གསུམ་མཇལ་རྒྱུ་ཡོད་པ་རེད། དེ་ཡོད་ཀྱང་ང་ཚོ་ལ་ནམ་ཡིན་ན་དལ་འབྱོར་གྱི་མི་ལུས་འདི་ཐོབ་ཐུབ་རྒྱུ་མ་རེད། དེ་མ་ཐོབ་དུས་དུད་འགྲོ་སོགས་ཅི་འདྲའི་མང་པོ་ཞིག་ཡོད་རེད། དེ་འདྲ་ཞིག་གི་ལུས་བླངས་སོང་བ་ཡིན་ན་སངས་རྒྱས་དང་དགེ་འདུན་མི་མཇལ་བ་དང་ཆོས་མི་ཐོས་པ་རེད། དེ་གསུམ་ཤིན་ཏུ་དཀོན་པོ་ཞིག་ཡིན་པ་དེ་འདྲ་རེད། ང་ཚོ་ད་རེས་ལུས་རྟེན་འདི་འདྲ། ལུས་རྟེན་ལ་འདི་འདྲ་རེད་མ་གཏོགས་སྐྱེ་བ་ཕྱི་མ་ལ་སོགས་སངས་རྒྱས་ཆོས་དང་དགེ་འདུན་མི་མཇལ་བ་དང་ཆོས་མི་སྒྲུབ་པ་མ་ཟད་མིང་ཙམ་ཡང་མི་ཐོས་པར་འགྱུར་ཨེ་འགྲོ་མི་ཤེས་པ་རེད། ད་ལྟའི་ལུས་འདི་སྐྱེ་བ་སྔ་མ་ཚོགས་མང་པོ་བསགས་པའི་འབྲས་བུས་ཁྱོད་རྣམས་མི་སྐྱ་ཕོ་མོ་ཞིག་ཡིན་རུང་དལ་འབྱོར་གྱི་མི་ལུས་ཤིག་ཡིན་པ་རེད། མི་སྐྱ་ཕོ་མོ་ཡིན་ཡང་དགེ་བ་རྣམ་པར་དག་པ་བསྒྲུབ་ན་ཆོག་པ་རེད། ཐར་པ་དང་སངས་རྒྱས་ཀྱི་གོ་འཕང་ཡང་ཐོབ་ཐུབ་པ་རེད། དེ་འདྲའི་ཆོས་རླབས་ཆེན་བསྒྲུབ་ན་ཡང་སྒྲུབ་ཆོག་དུས་དལ་འབྱོར་གྱི་མི་ལུས་ཟེར་བ་རེད། དེ་འདྲའི་དལ་འབྱོར་གྱི་མི་ལུས་ཐོབ་པ་འདི་ད་རེས་ཙམ་མ་གཏོགས་ནམ་ཡིན་ན་ཡོད་པ་མ་རེད། དེ་འདྲ་ཡིན་དུས་ཆོས་འདི་དཀོན་པོ་ཡིན་པའི་རྒྱུ་མཚན་དེ་འདྲ་རེད། མཆོག་ཟེར་བ་འདི་གང་འདྲ་ཞིག་ལ་ཟེར་བ་རེད་ཅེ་ན། མཆོག་ཏུ་གྱུར་པ། ཕུལ་དུ་བྱུང་བ། བཟང་པོ་ཨང་དང་པོ་དེ་འདྲ་ཞིག་ལ་ཟེར་བ་རེད། དེ་གང་འདྲ་རེད་ཟེར་ན། ང་ཚོ་འཇིག་རྟེན་མི་ལ་བསམ་བློ་གཏོང་ན་སྡུག་བསྔལ་ཆེ་ཤོས་འདི་སྐྱེ་བའི་སྡུག་བསྔལ། རྒས་པའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་འདི་སྡུག་བསྔལ་ཆེན་པོ་བཞི་རེད། དེའི་ནང་ནས་འཇིག་རྟེན་མི་ཡུལ་གྱི་སྡུག་བསྔལ་ཆེ་ཤོས་འདི་གང་རེད་ཟེར་ན། ཐབས་ཤེས་ཅི་ཡང་མེད་ནས་ཚེ་ཕྱི་མ་ལ་འགྲོ་བའི་ཉིན་པར་རེད། དེས་ན་ཚེ་ཕྱི་མ་ལ་འགྲོ་བའི་ཉིན་པར་ཅི་ཞིག་གིས་ཕན་ཐོགས་ཀྱི་རེད་ཅེ་ན། ཚེ་ཕྱི་མ་ལ་གཞན་འཇིག་རྟེན་ཁམས་ཀྱི་བྱ་བ་གང་ཡིན་ཡང་ཕན་མི་ཐོགས་པ་རེད། དཔེར་ན། དེ་རིང་ཁྱིམ་ཚང་ཞིག་གི་ཕ་དང་མ་ཡིན་ན་ཡང་འདྲ། དེའི་ཡན་ལག་མེད་པ་གཅིག་ཤོས། དམར་ཤོས། དེ་ཆུ་ཚོད་1་གི་རྗེས་ནས་ཤི་ནས་དམྱལ་བ་ལ་སྐྱེ་འགྲོ་བ་དེ་ཁྱིམ་ཚང་དེའི་བཟའ་ཚང་ཐམས་ཅད་ཀྱིས་གོ་ཡོད་པ་ཡིན་ན་དེ་ལ་ཅི་ཞིག་གིས་ཕན་ཐོགས་ཀྱི་རེད། ཁྱོད་རྣམས་ཀྱིས་བསམ་བློ་ཐོངས་དང་། བུ་རྒོད་པོ་དང་ཁ་བདེ་མོ། རྒྱུ་ལོངས་སྤྱོད་ཐོབ་མངའ་ཐང་གང་དང་གང་གིས་ཀྱང་ཕན་ཐོགས་སྤུ་ཡི་རྩེ་མོ་ཙམ་ཡང་ཡོད་པ་མ་རེད། དེས་ན་ཕན་ཐོགས་ཡོད་པའི་བྱ་བ་དེ་གང་ཡིན་བསམ་ན། ཡིན་ན་མིན་ན་དམ་པའི་ཆོས་འདི་རེད། ཆོས་མེད་ན་འཛམ་བུ་གླིང་གི་རྒྱུ་ཡོད་ཀྱང་དེ་དུས་ཕན་ཐོགས་མེད་པ་རེད། དེ་འདྲ་ཡིན་དུས་ཚེ་ཕྱི་མ་ལ་འགྲོ་བའི་ཉིན་པར་ཡོད་ན་མེད་ན་རེ་བ་ཆགས་ས་དེ་ཆོས་རེད། ཆོས་ལ་རེ་བ་བཅའ་ན་ཕྱི་མ་ལ་ང་ཚོས་རེ་བ་ཆགས་འདུག་རྒྱུ་ཙམ་མ་གཏོགས་དོན་ལ་ཨེ་ཡོད་ན་བསམ་ན་ཡོད་པ་རེད། ཆོས་འདི་ཡང་དག་པ་ཞིག་ཡོད་ན་ཕྱི་མ་ལ་རང་རང་འགྲོ་བའི་ཉིན་པར་དགའ་དགའ་སྤྲོ་སྤྲོའི་ངང་དག་པའི་ཞིང་བདེ་བ་ཅན་ལ་སོང་ན་འདྲ། ཡང་ན་རང་གི་ཐར་པ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱས་ན་ཆོག་གི་ཡོད་པ་རེད། དེ་དུས་ཆོས་དེ་མ་གཏོགས་གཞན་གྱིས་ཕན་ཐོགས་ཀྱི་མེད་པ་ཡིན་པས་མཆོག་ཟེར་བ་དེ་འདྲ་རེད། འཇིག་རྟེན་མི་ཡུལ་ནས་དཔེར་ན་དེ་རིང་གཡར་རྒྱུ་དང་དེ་བཞིན་དུ་ཟ་རྒྱུ་དང་གོན་རྒྱུ་སོགས་མེད་ན། གཉེན་ཉེ་བ་ས་ནས་གཡར་བ་དང་། མིན་ན་ཡང་སྤྲང་དུ་སོང་ན་མུ་གེས་ཕྱིས་ཤི་བའི་ཐབས་ཤེས་ཤིག་ཡོད་པ་རེད། ཡིན་ན་ཡང་ཚེ་ཕྱི་མ་ལ་འགྲོ་བའི་ཉིན་པར་ཐབས་ཤེས་ཤི་བོ་རང་ལ་མེད། གསོན་པོ་ལ་ཐབས་བཀོད་པ་གཞན་རྩ་བ་ནས་མེད་པའི་དུས་འདིར་ཆོས་འདིས་ཕན་ཐོགས་ཀྱི་རེད། དེ་འདྲ་ཡིན་དུས་ད་ལྟ་བཤད་པ་བཞིན་དུ་མཆོག་ཏུ་གྱུར་བ་ཡིན་པའི་རྒྱུ་མཚན་དེ་འདྲ་རེད། དཀོན་མཆོག་ དེ་འདྲ་ཞིག་ལ་ཟེར་གྱི་ཡོད་པ་རེད། དཀོན་མཆོག་གང་ཡིན་ཁྱོད་རྣམས་ཀྱིས་ཧ་གོ་བར་གྱིས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཟེར་བ་འདི་གང་འདྲ་ཞིག་རེད། སྐྱབས་སུ་ཇི་ལྟར་འགྲོ་དགོས་པ་རེད་ཅེ་ན། ཁ་ནས་འདོན་རྒྱུ་དང་ཕྱག་འཚལ་བ་དང་སྐོར་བ་བྱེད་པ་སོགས་སྐྱབས་འགྲོ་མ་རེད། འོ་ན་འདོན་རྒྱུ་དང་སྐོར་རྒྱུ་ཕྱག་འཚལ་བ་སྐྱབས་འགྲོ་མིན་ན་གང་འདྲ་ཞིག་རེད་ཅེ་ན། སྐྱབས་འགྲོ་འདི་སེམས་ཀྱི་ནང་ནས་དམ་བཅའ་ཞིག་རེད། སྙིང་ཁོང་རུས་པའི་གཏིང་ནས་དམ་བཅས་པ་ཡིན་ན་དེའི་མིང་ལ་སྐྱབས་འགྲོ་ཟེར་གྱི་ཡོད་པ་རེད། སྙིང་ཁོང་རུས་པའི་གཏིང་ནས་དམ་བཅའ་ཅི་ཞིག་དགོས་པ་རེད་ཟེར་ན། དང་པོ་སངས་རྒྱས་ལ་སྐྱབས་སུ་འགྲོ་དུས། ངས་ཉི་མ་དེ་རིང་ནས་བཟུང་སྟེ་སྐྱེ་བ་ཚེ་རབས་ཐམས་ཅད་དུ་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་འདི་ངའི་སྟོན་པ་ཉིད་དུ་བྱ་རྒྱུ་ཡིན་བསམ་དགོས་རེད། སྟོན་པ་ཟེར་ན་ང་ཚོ་ས་ཆ་རྒྱུས་མེད་ཅིག་ལ་འགྲོ་དགོས་ན་ལམ་སྟོན་པ་པོ་དེ་ལ་སྟོན་པ་ཟེར་བ་རེད། སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་འདི་ནི་ངའི་ལམ་སྟོན་གྱི་སྟོན་པ་ཡིན་བསམ་ནས་དམ་བཅའ་བ་དང་། དེ་མ་ཡིན་པར་འཇིག་རྟེན་གྱི་ཁམས་ན་ལྷ་འདྲེ་སོགས་གཞན་ཐམས་ཅད་ངའི་སྟོན་པ་མིན་བསམ་ནས་དམ་བཅའ་དགོས་པ་རེད། དེའི་དམ་བཅའ་དེ་ལ་སངས་རྒྱས་ལ་སྐྱབས་སུ་འགྲོ་བ་ཟེར། དེ་ཁྱོད་རང་ཚོའི་སེམས་ནང་ལ། ད་ནས་བཟུང་གྲ་སྒྲིག་གིས། ཉི་མ་དེ་རིང་ནས་བཟུང་སྟེ་ང་སངས་རྒྱས་མ་སོང་གི་བར་དུ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ངའི་ལམ་སྟོན་གྱི་སྟོན་པ་དེ་སངས་རྒྱས་ཤཱཀྱ་ཐུབ་པ་དེ་ཡིན། གཞན་འཇིག་རྟེན་གྱི་ཁམས་ཀྱི་ལྷ་དང་ཀླུ། ཕྱི་རོལ་མུ་སྟེགས་པའི་ལྷ་དེ་ཚོ་ངའི་སྟོན་པ་མིན་བསམ་ནས་དམ་བཅའ་སེམས་ཁོང་རུས་པའི་གཏིང་ནས་ཡོད་དགོས། གོ་སོང་ངམ། དེ་སངས་རྒྱས་ལ་སྐྱབས་སུ་འགྲོ་བ་དེ་དོན་དང་པོ་རེད། གཉིས་པ་ཆོས་ལ་སྐྱབས་སུ་འགྲོ་བ་ནི། ཆོས་ལ་སྐྱབས་སུ་འགྲོ་བའི་དུས་ན་ཡང་ངས་ཉི་མ་དེ་རིང་ནས་བཟུང་སྟེ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་སངས་རྒྱས་ཤཱཀྱ་ཐུབ་པས་གསུངས་པའི་ཆོས་འདི་སྒྲུབ་རྒྱུ་ཡིན། ང་འགྲོ་སའི་ལམ་འདི་འདི་ཡིན་བསམ་དགོས་རེད། སངས་རྒྱས་ཤཱཀྱ་ཐུབ་པས་གསུངས་པའི་ཆོས་འདི་མ་གཏོགས་གཞན་ཕྱི་རོལ་མུ་སྟེགས་པའི་ཆོས་ལ་སོགས་པ་འདི་ངས་སྒྲུབ་ཤེས་ཀྱང་ཤེས་ཀྱི་མ་རེད་ལ་སྒྲུབ་ཀྱང་མི་འགྲུབ། སྟོན་པ་སངས་རྒྱས་ཀྱི་ཆོས་འདི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ངས་སྒྲུབ་པ་ཡིན་བསམ་ནས་སྙིང་ཁོང་རུས་པའི་གཏིང་ནས་དམ་བཅའ་དགོས་པ་རེད། དེའི་མིང་ལ་ཆོས་ལ་སྐྱབས་སུ་འགྲོ་བ་ཟེར་བ་རེད། དེ་དོན་གཉིས་པ་རེད། གསུམ་པ་དགེ་འདུན་ལ་སྐྱབས་སུ་འགྲོ་བ་དེ་གང་འདྲ་ཞིག་རེད་ཟེར་ན། དགེ་འདུན་པ་དེ་ཆོས་སྒྲུབ་པའི་སྒྲུབ་རོགས་རེད། དགེ་འདུན་པ་མེད་ན་ང་ཚོས་ཆོས་སྒྲུབ་ཤེས་པ་མ་རེད། སངས་རྒྱས་ཡོད་ཆོས་ཡོད་ན་ཡང་དགེ་འདུན་པ་མེད་ན་ང་ཚོས་ཆོས་སྒྲུབ་མི་ཤེས་པ་རེད། དགེ་འདུན་པའི་གོ་བརྡ་སྤྲད་ནས་ང་ཚོ་ལ་བསླབ་དགོས་པ་རེད། དེ་འདྲ་ཡིན་དུས། ཡང་སེམས་ནང་ནས་དམ་བཅའ་དགོས། ཉི་མ་དེ་རིང་ནས་བཟུང་སྟེ་ང་སངས་རྒྱས་མ་སོང་གི་བར་དུ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཆོས་སྒྲུབ་པའི་གྲོགས་དེ་ནང་པ་སངས་རྒྱས་པའི་འཕགས་པའི་དགེ་འདུན་པ་དེ་ཡིན་བསམ་དགོས་རེད། བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དང་རྗེ་བཙུན་འཇམ་པའི་དབྱངས་ལ་སོགས་པའི་བྱང་ཆུབ་སེམས་དཔའ་རྣམས་དང་དགེ་འདུན་པ་རྣམས་ནི་ངའི་ཆོས་སྒྲུབ་པའི་གྲོགས་ཡིན་བསམ་ནས་ཐག་གཅོད་དགོས། དེ་མ་གཏོགས་གཞན་ཕྱི་རོལ་མུ་སྟེགས་པའི་ཆོས་སྦྱོང་མཁན་སོགས་ནི་དམ་པའི་ཆོས་སྒྲུབ་པའི་ཆོས་གྲོགས་མིན་བསམ་དགོས་རེད། དེ་ལ་སེམས་ཁོང་རུས་པའི་གཏིང་ནས་དམ་བཅའ་ཞིག་དགོས་པ་རེད། དེའི་མིང་ལ་དགེ་འདུན་ལ་སྐྱབས་སུ་འགྲོ་བ་ཟེར། དེ་ལྟར་སངས་རྒྱས་ལ་སྐྱབས་སུ་འགྲོ་བ། ཆོས་ལ་སྐྱབས་སུ་འགྲོ་བ། དགེ་འདུན་ལ་སྐྱབས་སུ་འགྲོ་བ། དེ་གསུམ་ལ་ཟེར་བ་རེད།